ཚོ་མོན་གྷོ་འདོད་རྒུ་གླིང་ཨ་ནི་རྐང་རྩེད་སྤོ་ལོ་རུ་ཁག་དེ་ད་ལྟ་རྒྱལ་ཡུམ་ཆེན་མོ་རྐང་སྤོལ་འགྲན་བསྡུར་དེ་ནས་འདྲ་མིན་མཐའ་མའི་འགྲན་བསྡུར་འདི་ནང་ཚུད་ཤག་འདི་འདྲ་ཡིན་ཙང་ཨ་ནི་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་རྩེས་རེད། ད་ལྟ་ང་ཚོ་གི་འདི་ནས་རེ་བ་ཆེན་པོ་རྒྱག་བསྡད་ཡོད། ཨ་ནི་ད་ལྟ་ད་ལོ་གི་ཨ་ནི་རྒྱལ་ཡུམ་ཆེན་མོ་རྐང་སྤོལ་འགྲན་བསྡུར་དེ་ཨ་ནི་ང་ཚོ་མོན་གྷོ་འདོད་རྒུ་གླིང་ཨ་ནི་ས་གནས་ཀྱི་ཨ་ནི་རྩེད་མོའི་རུ་ཁག་དེ་ཐོབ་ཡག་གི་ང་ཚོས་ཨ་ནི་སྨོན་ལམ་རྒྱག་གི་ཡོད། ཨ་ནི་གལ་སྲིད་ད་ལྟ་གི་ཨ་ནི་རྒྱལ་ཡུམ་ཆེན་མོ་རྐང་སྤོལ་འགྲན་བསྡུར་དེ་ཐོབ་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ཧེ་ཊི་རིག་ལབ་ཡོད་པ་ལ། ཨ་ནི་ཅིག་ཐོག་མ་གསུམ་མཐུད་མཐུད་པའི་ཐོབ་མཁན་དེ་ཨ་ནི་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཨ་ནི་རྐང་སྤོལ་རུ་ཁག་དེ་ཆགས་བསྡད་རེད། ང་ཚོ་ས་གནས་ཀྱི་མི་མང་རེད། ཨ་ནི་ཕྱོགས་མཐའ་ཁག་ལ་ཡོད་མཁན་མི་མང་ཚང་མས་རེ་བ་ཆེན་པོ་རྒྱག་བསྡད་རེད། རྣམ་པ་ཚོ་ཡིན་ན་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་རྩེས་སོང་། དེ་རིང་གི་ད་དགོང་དག་གི་མཐའ་མའི་ཨ་ནི་འགྲན་བསྡུར་དེ་ནི་ཡག་པོ་རྩེ་རོགས་གནང་། ང་ཚོའི་ངོས་ནས་ཁྱེད་ཚོ་ལ་ཨ་ནི་སྐོར་ལགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ང་མོན་གྷོ་འདོད་རྒུ་གླིང་གི་ན་གཞོན་རྩེད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་པ་སངས་ཚེ་རིང་ཡིན། ད་རིང་ངས་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ། ད་རིང་ཀོ་ལི་གྷལ་གཞིས་ཆགས་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་གི་ནང་མཐའ་མ་ང་ཚོ་མོན་གྷོ་འདུག་སེ་སླེབས་ཡོད་རེད་ཟེར་གྱི། དེ་རྗེས་ཀྱི་འདས་པའི་ལོ་རྒྱུས་ནང་ལ་ཅིག་གི་ང་ཚོ་24ཧུན་སུར་ཐོབ་བྱས་25གདམ་ས་ཐོབ། ད་རེས་ང་ཚོ་གི་ཐོབ་པ་ཡིན་ན་ཧེ་ཊི་རིག་ལབ་ཡིན་དེ་དཔེ་ཆགས་ཀྱི་ཡོད་རེད། དེར་བརྟེན་གྱི་ཕ་གི་དང་ཕེ་དེ་ངས་རྩེད་མོ་བ་དང་ད་ག་ནང་བཞིན་གྱི་ལས་བྱེད་ད་ག་ནང་བཞིན་གྱི་དེ་ལ་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ནང་གི་མི་མང་ཚང་མ་ལ་ད་རེས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ང་ཚོ་ཕའི་ནལ་སླེབས་པ་ཙམ་སླེབས་པ་ཙམ་མ་ཟད་པའི་གི་ད་རེས་ཐོབ་པ་ཡིན་ན་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་ལ་གཞིས་ཆགས་གཅིག་གི་ལོ་ཐེངས་གསུམ་བཀྱག་མྱོང་གི་ལོ་རྒྱུས་ཡོད་མ་རེད། སོང་ཙང་ང་ཚོ་གཅིག་བཀྱག་ཐུབ་པ་ཡིན་ན་ལོ་50རྗེས་ལ་གི་འདི་ལོ་རྒྱུས་བསྡད་ཀྱི་རེད། སོང་ཙང་རྩེད་མོ་རྩེ་མཁན་ཚོས་ཀྱི་ཧུར་ཐག་གནང་ཤོག་ད་རེས་དགོང་དག་ཁྱེད་ཚོ་ང་ཚོའི་ངོས་ནས་ཅིག་གི་དེར་རྒྱབ་སྐྱོར་ཞུ་གི་ཡིན། ནི་ཁྱེད་རང་ཚོ་ཕེབས་ཤོག་ད་དེ་ང་ཚོའི་ངོས་ནས་ཅིག་གི་ལོ་རྒྱུས་ཅིག་འདི་མེད་ཡང་སེ་མོན་གྷོར་ཡང་གསུང་འདུ་རྒྱས་པ་ཞིག་བྱེད་ཡ་གི་ཡང་ཁྱེད་རང་བཟོས་ཤོག་ངས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་གཏམ་བཟང་ཅིག་ལ་ཡ་མོན་གྷོ་རྐང་རྩེད་སྤོ་ལོ་གི་རུ་ཁག་ཚོ་ཨ་ནི་མཐའ་མའི་འགྲན་བསྡུར་ནང་ལ་སླེབས་ཐུབ་པ་བྱུང་འདུག་འདི་དགའ་ཚོར་ཆེན་པོ་རེད། ཨ་ནི་གཙོ་ཆེ་ཤོས་འདི་ད་མོན་གྷོ་གི་ད་ལྟ་བར་དུ་ལ་ཡ་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ལོགས་ལ་ཡ་ཅིག་བཟང་སྤྱོད་ཀྱི་རྣམ་པ་རེད། ད་ག་ནང་བཞིན་ད་ལོ་ཆུང་བ་ཚོ་ལ་ཡ་ཅིག་མིག་དཔེ་སྟོན་ཡས་ཀྱི་ཅིག་འགྲན་བསྡུར་སྐབས་སུ་ལ་ཡ་རྣམ་འགྱུར་ཐོག་ནས་རེད། ཨ་ནི་རྩེད་འགྲན་ནང་ལོགས་ལ་ཡ་ཅིག་རྩེད་མོ་རྩེ་སྟངས་ཐོག་ནས་རེད། ཨ་ནི་ཅིག་གཞན་པའི་མཉམ་དུ་ལ་ཡ་འབྲེལ་བ་བྱེད་སྟངས་བྱེད་རོགས་དེ་ཧང་སང་ཡག་པོ་ཡོད་རེད། ད་དེ་ང་ཚོ་གི་ཊེ་ཌི་ཤན་འདྲ་བོ་ཅིག་རེད་མོན་གྷོ་གི། ད་ལྟ་བར་དུ་ལ་ཡ་ཅིག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཨ་ནི་རྩེད་འགྲན་རུ་ཁག་གཅིག་ལས་གཅིག་ཡག་ག་བྱུང་ཡོད་རེད། ཡིན་ནའི་གི་ད་ལྟ་བར་དུ་ལ་ཡ་ཅིག་ལོ་ཆུང་ནང་ལོགས་ནས་ད་ལྟ་བར་དུ་གསེར་གྱི་གཟེངས་རྟགས་གཞིས་ཆགས་ལ་ཐོབ་པ་མང་པོ་བྱུང་ཡོད་རེད། ཕལ་ཆེར་སྔར་ལས་ལྷག་ལྷག་འདྲ་བོ་བྱུང་ཡོད་རེད། ཨ་ནི་ད་རིང་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མུ་མཐུད་བྱས་ཨ་ནི་ཚར་གསུམ་པ་ཐོབ་པའི་བྱེད་རོགས། ད་ང་ཚོ་འགྲན་བསྡུར་རྩེད་མོའི་འགྲན་བསྡུར་ནང་ལ་ཧེ་ཊི་རིག་ལེགས་འདུག་བྱས་ཙང་ད་ཧེ་ཊི་རིག་ཐོབ་པའི་གི་ང་ཚོ་གི་གཞིས་ཆགས་ནང་ལོགས་ཡ་སྐྱ་སེར་ཕོ་མོ་ཡོངས་ཀྱིས་ཨ་ནི་རེ་བ་ཆེན་པོ་རྒྱག་གི་ཡོད་རེད། ཨ་ནི་རྩེད་འགྲན་པ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ག་ནང་བཞིན་ཚོགས་ཆུང་ཕྱག་ལས་གནང་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ག་ནང་བཞིན་ཅིག་རྒྱབ་ལ་ཡ་དཔལ་འབྱོར་ཐོག་ནས་རོགས་པ་བྱེད་མཁན་ཕྱི་རྒྱལ་ཡུལ་གྲུ་ཁག་དེ་ངས་རེད། ས་གནས་ལ་ཡ་བཞུགས་བསྡད་མཁན་མང་པོ་ཅིག་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ད་རིང་གཙོ་ཆེ་ཤོས་རྩེད་འགྲན་པ་ཚོ་ལ་ཡ་ད་ཅིག་རྩེད་མོ་རྩེ་བའི་སྐབས་སུ་ལ་ཡ་ང་ཚོ་གི་ཅིག་གི་ཐོབ་དགོས་ད་རེད། དེ་ལས་གང་ལྟར་ཡང་ནི་ཅིག་གི་ད་ལྟ་བར་དུ་ལ་ཡ་ཅིག་མུ་མཐུད་ཅིག་རྣམ་འགྱུར་སྟོན་སྟངས་རེད། རྩེ་སྟངས་རེད། ཅིག་གི་རྒྱབ་ལ་ཡ་ལོ་ཆུང་མང་པོ་ཅིག་ཡོད་བསམ་བསམ་ཅིག་ཡོད་རེད། དེ་མུ་མཐུད་ནས་ཅིག་དྲན་པ་མ་བརྗེད་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་མེཆ་གི་ང་ཚོ་གི་ཚོད་དཔག་འདྲ་བོ་བྱས་པ་ཡིན་ན་1-0གི་ང་ཚོ་ཝིན་བྱེད་ཡ་གི་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་རྩེད་འགྲན་རུ་ཁག་གཞན་པའི་དེ་གའི་ཡག་ཐག་ཆོད་ཡོད་རེད། ཁྱེད་རང་ཚོ་གི་ད་ལྟ་བར་དུ་ཅིག་གི་ལམ་སྟོན་པ་རེད། ད་ག་ནང་བཞིན་རྩེད་འགྲན་གྱི་སྣེ་ཁྲིད་མཁན་ཁེབ་ཊན་རེད། རུ་ཁག་གི་ཚང་མས་གི་ད་ཅིག་ཞོགས་ཀའི་ཉིན་གུང་དགོང་དག་སྦྱོང་བརྡར་བྱེད་པའི་སྐབས་སུ་ལ་ཡ་ཅིག་གི་སི་ཊེ་ཊི་ཇི་མང་གྲ་སྒྲིག་བྱེད་དགོས་རེད་པ། ཨའོ་འདི་གི་ཏན་ཏན་ང་ཚོ་ལ་ཡ་ཁེ་ཕན་ཆེན་པོ་ཅིག་ཐོབ་དགོས་རེད། བྱས་ཙང་ད་ལྟ་བར་དུ་ཧང་སང་ཡག་པོ་རྩེས་སོང་། མུ་མཐུད་ཅིག་ད་ཅིག་མེཆ་གཅིག་མ་གཏོགས་ལྷག་ཡོད་མ་རེད། བྱས་ཙང་ཨ་ནི་འདི་ཅིག་གི་ཐོབ་པའི་གི་རང་ཚོ་འཆར་གཞི་སྒྲིག་རོགས་བྱེད་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གི་མི་མང་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། དང་པོ་འདི་ལ་ད་རིང་ང་ཚོ་རྡོ་རྗེ་སེམས་ཀྱི་ཕའི་ནལ་ལ་སླེབས་བསྡད་ཡོད་རེད། མོན་གྷོ་གཞིས་ཆགས་ཀྱི་ད་རྩེད་མོ་རྩེ་མཁན་ཕའི་ནལ་ལ་སླེབས་བསྡད་ཡོད་རེད། ཨ་ནི་ད་རིང་ཕའི་ནལ་འདི་གལ་ཆེན་པོ་ག་ཚོད་ཡིན་མིན་ཨ་ནི་དེ་ག་ས་སྔོན་མ་ད་ལྟ་ང་ཚོ་2018དང་2019ལ་ཨ་ནི་གོ་སྐབས་ཅིག་རག་ཡོད་རེད། ཧེ་ཊི་རིག་གི་གོ་སྐབས་ཅིག་རག་ཡོད་རེད་བ། འདི་ནི་ཨ་ནི་འདི་ཀོ་རོ་མན་ཌལ་ལ་རྒྱག་ཐུབ་ཡོད་མ་རེད། ད་རིང་ང་ཚོ་ད་ག་ལ་ན་2024དང་2025ལ་ཨ་ནི་མོན་གྷོ་གི་བཀྱག་རེད། ད་རིང་2026ལ་ད་རིང་བཀྱག་ཐུབ་པ་བྱས་ན། ང་ཚོ་གི་ཇི་སིམ་གི་ཧིས་ཊི་རི་ནང་ནི་དེ་ལ་དེ་དེ་རེད་ལ། ད་ལྟ་བར་དུ་དེ་འདྲ་ང་ཚོ་ལིག་མེཆ་རེད། ནི་པི་ལེ་ཡར་དེ་ཚོ་གི་དཔེ་ཡག་པོ་ཞིག་རྩེ་རེད། རྩེ་ནས་ད་ལྟ་རི་ཛལ་དེ་ད་ལྟ་དེ་ཕའི་ནལ་དག་སླེབས་ཡོད་རེད། ད་རིང་གི་ཡག་པོ་རྩེ་གི་རེད། ད་ང་རང་གི་100%ནས་100ཡིན། པི་ལེ་ཡར་དེ་ཚོ་ལ་ཡིད་ཆེས་ཡོད་རེད་བ། ད་རིང་དེ་བཏང་བ་དེ་ག་ས་ཧེ་ཊི་རིག་གི་ད་རིང་དེ་ རི་ཀོཌ་དེ་ཨ་ནི་ད་རིང་མོན་གྷོ་ལ་རག་ཨ་ནི་ང་ལ་100%ཡ་ཡིད་ཆེས་ཡོད་ལ་ཞུ་ཡིན། ཨ་ནི་ད་རིང་ང་ཚོ་མོན་གྷོ་གི་ཨ་ནི་ད་རྒྱབ་སྐྱོར་བ་ཨ་ནི་རྒྱབ་སྐྱོར་བ་ད་ཕལ་ཆེར་ཀོ་ལི་གྷལ་ལ་མི་ལེམ་ད་སླེབས་ཤག་ཨ་ནི་དེ་འདྲ་ད་སཔོར་ཊི་ལབ་དགོས་རེད་འདུག་ད་དེ་འདྲ་ལེམ་ད་སླེབས་ཤག་ཨ་ནི་ས་ཆ་ག་བ་ཡིན་ན་རེད། ཨ་ནི་སའུ་ཐི་ཡིན་ན་རེད། ཀོ་ཊར་ཕའི་ནལ་ཕའི་ནལ་ལ་མོན་གྷོ་གི་ད་ཨ་ནི་ག་ས་རྒྱབ་སྐྱོར་བ་ག་བ་ཡིན་ན་སླེབས་ཡོད་རེད། ཨ་ནི་འདི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན་རོ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་གི་ད་ལྟ་འོ་ཚོ་DYC་ལ་དཔེ་སཔོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་རོ། ཨ་ནི་རྒྱབ་སྐྱོར་དང་ག་རེ་ཡིན་ན་ཨ་ནི་འདི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་མ་འོངས་པ་གི་འདི་ག་རང་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་all the best DYC། བོད་རྒྱལ་ལོ།